ད་ཁྱེད་རང་ཚོ་དེ་ཡི་དེ་ད་མི་རབས་གཞོན་པའི་གྲས་དེ་རེད། ཤེས་སོང་ང་། ད་ང་ཚོ་ཆ་བཞག་ན་ད་མི་རབས་རྒན་པ་རེད། ད་ག་ལེ་ག་ལེ་ཕར་རྫོགས་འགྲོ་གི་ཡོད་རེད། མི་རིགས་ཀྱི་འཐབ་རྩོད་ཟེར་ལབ་དུས། མི་རབས་གཅིག་གི་སྐད་ཆ་མ་རེད། མི་རབས་ནས་མི་རབས་འགྲོ་དགོས་ཀྱི་རེད། ད་ངའི་མི་རབས་འདི་ད་ག་ལེ་ག་ལེ་རྫོགས་འགྲོ་གི་རེད། ད་ཁྱེད་རང་ཚོ་མི་རབས་འདི་ད་གཞུག་གུ་མཐུད་མཁན་གྱི་མི་རབས་ཅིག་རེད། ཨ་ནི་བོད་མི་གཞོན་སྐྱེས་ཚོ་གཙོ་བོ་གྱུར་པའི་གི་ཨ་ནི་བོད་མི་ཡོད་དོ་ཅིག་སུ་ཡོད་པ་ཡིན་ནའི་རྒྱ་བལ་འབྲུག་གསུམ་ནང་རེད། ཕྱི་རྒྱལ་ལ་ཡོད་མཁན་ཚང་མ་ལོག་གི་དེའི་ནང་ལོགས་ལ་ཅིག་ད་ལྟ་ང་ཚོ་VTAG་ཟེར་ཏེ་Voluntary Tibet Advocacy Group་ཟེར་ནང་ལ་མཉམ་ཞུགས་བྱེད་ཐུབ་པ་ཡིན་ན། ཨ་ནི་སོ་སོ་བོད་མི་ཞིག་ཡིན་པའི་གི་ཨ་ནི་ལས་འགན་ཡག་པོ་ཅིག་སྒྲུབ་ཐུབ་ཡ་དང་གོ་སྐབས་བཟང་པོ་དེ་ལེན་པའི་ཐོག་ནས་ཨ་ནི་བོད་སྤྱི་པའི་རྩ་དོན་ལ་ཡ་ཨ་ནི་ཅིག་ང་ཚོ་ནུས་པ་མཉམ་སྤུངས་བྱེད་ཡ་གི་གོ་སྐབས་ཅིག་རེད། ཨ་ནི་རྣམ་པ་ཚོ་གང་མང་མང་ཅིག་ཨ་ནི་དང་བླངས་ཞབས་ཞུ་བ་ནང་ལོགས་ལ་ཡ་བོད་དོན་གྱི་དེ་ཞུ་གཏུག་ལས་འགུལ་ནང་ལོགས་ལ་ཞུགས་རོགས་བྱེད་ཟེར་ཞུ་ཡ་ཡིན། ཐུགས་རྗེ་ཆེ། VTAG་གི་ངོ་སྤྲོད་ཟེར་ནས་ད་VTAG་མདོར་བསྡུས་ཞུས་ན་ཨ་ནི་དང་བླངས་ཀྱི་རུ་ཁག་འདྲ་བོ་ཆགས་བསྡད་ཡོད་རེད་བ། བོད་དོན་ཞུ་གཏུག་གཞོན་སྐྱེས་ཀྱི་ཨ་ནི་གཞོན་སྐྱེས་ཚང་མ་མཉམ་འཛོམས་བྱས་པའི་འདི་ཡི་དམིགས་ཡུལ་གཙོ་བོ་འདི་རྒྱལ་སྤྱིའི་སྡིངས་ཆ་སྒང་ལ་བོད་དོན་ཐོག་ལ་ཞུ་གཏུག་གནང་ཡག་གི་ལས་འགུལ་སྤེལ་ཡ་རེད་བ། ཞུ་གཏུག་གི་ལས་འགུལ་འདྲ་མིན་སྤེལ་ཡ་འདི་ཆགས་བསྡད་ཡོད་རེད། ད་འདི་དགོས་པ་རྒྱུ་མཚན་འདི་ཞུས་པ་ར་བྱས་ན་ད་གོང་དུ་སྐུ་ངོ་གསུངས་པ་འདི་རེད། ད་རྒྱ་ནག་གིས་བོད་བཙན་ཁྲིད་བྱས་ནས་བཟུང་ད་ང་ཚོ་བཙན་བྱོལ་ལ་ཡོང་དགོས་བྱས་བྱས་ཨ་ནི་རྒྱལ་ཁབ་20་ལྷག་ནང་ལ་བོད་པའི་ཚོགས་པ་བཙུགས་ཐུབ་པ་ཆགས་ཡོད་བསྡད་ཡོད་རེད་བ། ཨ་ནི་རྒྱལ་ཁབ་70་ནང་ལ་བོད་པ་འདུག་གནས་ཀྱི་ཡོད་དུས་ཙམ་པ། དང་པོ་ཐོག་མ་ཕེབས་དུས་ཙམ་པ་ད་སྐད་མ་ཤེས་ད་དཀའ་ལས་འདྲ་མ་འདྲ་མྱངས་ཡོད་རེད། དེ་ལས་ཡིན་ནའི་ད་ད་ལྟའི་ཆ་ལ་གཞོན་སྐྱེས་དམིགས་བསལ་གྱི་ད་ལྟའི་གི་གཞོན་པའི་གི་ད་མི་རིགས་ང་ཚོ་མི་རབས་འདི་ཨ་ནི་གོ་སྐབས་མང་པོ་ཅིག་ཞེས་པ་ར་བྱས་ན་གོ་སྐབས་མང་པོ་ཅིག་ཡོད་པ། སྐད་ཡིག་དང་སོ་སོའི་ལུང་པའི་གི་ཁྲིམས་དང་འགྲོ་སྟངས་དང་ཚང་མ་ཤེས་ཀྱི་ཡོད་དུས་ཙམ་པ་མི་སེར་གྱི་ད་ཐོབ་ཐང་ཟེར་ནས་སྡིངས་ཆ་དང་ཚང་མ་ཡོད་དུས་ཙམ་པ་ཨ་ནི་འདི་དུས་ཚོད་དེ་དཔེ་གལ་ཆེན་པོ་ཞིག་ཆགས་ཀྱི་འདུག་ཞེས་བྱས་རེད་བ། དམིགས་བསལ་གྱི་བོད་དོན་གྱི་གནས་ཚུལ་འདི་ད་དེང་སང་ཡིན་ན་འགྲོ་བ་མིའི་ཐོབ་ཐང་གི་སྒང་ལ་ང་ཚོ་མང་པོ་ཞུ་བ་འགྲོ་གི་ཡོད་རེད། དེ་ལས་འཛམ་གླིང་ནང་ལོགས་ལ་དཀའ་ངལ་འཕྲད་མཁན་མང་པོ་ཞེ་པོ་ཅིག་ཡོད་ར། ལྷག་པར་དུ་རྒྱ་ནག་གཞུང་གི་འོག་ལ་དཀའ་ངལ་འཕྲད་བསྡད་པ་ཡུ་གུར་དང་། ཨ་ནི་ད་ལྟ་ཧོང་ཀོང་དང་ཐའེ་ཝན་དང་ད་མི་རིགས་འདྲ་མི་འདྲ་འདྲ་དཀའ་ངལ་འཕྲད་བསྡད་དུས་ཙམ་པ་བོད་པའི་གི་གནད་དོན་འདི་ང་ཚོས་ཀྱི་འདི་ལས་ཤུགས་བརྒྱབ་བྱས་འདི་ལས་མདུན་ལ་ག་འདྲས་འབུར་དུ་ཐོན་ཐུབ་ཀྱི་འདུག་ག་འདྲས་རྒྱལ་སྤྱིའི་རྒྱལ་ཁབ་དང་སྡིངས་ཆ་འདི་སྒང་ལ་བོད་པའི་གི་གནད་དོན་འདི་ག་འདྲས་གླེང་ཐུབ་ཀྱི་འདུག་སྡིངས་ཆ་སྒང་ལ་ག་འདྲས་ཡོང་ཐུབ་པ་བྱེད་ཀྱི་འདུག་འདི་འཐབ་རྩོད་དང་འདི་འབད་རྩོལ་རང་གནང་ཡ་ཆེད་དུ་རེད། འདི་བྱེད་དུས་ཙམ་པ་དེ་ཨ་ད་བོད་དོན་ཞུ་གཏུག་གི་ལས་འགུལ་VTAG་དེ་ནང་ལ་བོད་པ་སུ་འདྲ་ཅིག་ཡིན་ན་མཉམ་ཞུགས་གནང་ཆོག་གི་རེད་ལ། ཨ་ནི་འདི་ནང་ལོ་ཆ་ཤས་གནང་ཡ་དོན་དག་ལ་ད་ཁྱེད་རང་ཚོ་ཚོགས་མི་Register Form་ཡོད་ར། འདི་འགེངས་རོགས་གནང་ཞུ་ཡ་ཡིན། ཨ་ནི་གཞོན་སྐྱེས་སྒང་ལ་དམིགས་སུ་ང་ཚོས་ཀྱི་ཤུགས་རྒྱག་ཡ་འདི་ད་ལྟ་གོང་དུ་ཞུས་པ་ནང་བཞིན་རེད། ད་དུས་ལ་བབ་པ་དང་ཨ་ནི་གཞོན་སྐྱེས་ཚོ་གི་སོ་སོའི་གི་རྣམ་དཔྱོད་དང་འཇོན་ཐང་གི་སྟོན་ཡ་གི་གོ་སྐབས་ཅིག་ཡིན་པ་མ་ཟད། ཨ་ནི་བོད་དོན་ཐོག་ལ་ཅིག་སོ་སོའི་གི་དཀའ་ལས་བརྒྱབ་པ་ཟེར་ནའི་རེད། སོ་སོའི་གི་མཉམ་ཞུགས་བྱས་གོ་སྐབས་རག་མ་སོང་མ་ཡིན་པ་བྱས་ཚང་མ་ལ་གོ་སྐབས་ད་བོད་མི་སྒྲིག་འཛུགས་ངོས་ནས་གོ་སྐབས་འདི་ཡོད། ཨ་ནི་ཁྱེད་རང་ཚོ་གི་བཞེས་རོགས་གནང་འདུག་བྱ་འདོད་ཡོད། ད་བོད་མི་སྒྲིག་འཛུགས་ཀྱི་རེ་བ་ལ་ཨ་ནི་ད་བོད་དོན་ཞུ་གཏུག་གི་ལས་འགུལ་བརྒྱུད་བྱས་བོད་མི་མཉམ་ཞུགས་གནང་མཁན་ཚང་མའི་ལོ་གི་ཨ་ནི་བོད་པའི་གི་འཐབ་རྩོད་འདི་མདུན་ལ་ཁྲིད་ཐུབ་པའི་དང་ཨ་ནི་འཐབ་རྩོད་འདི་ཨ་ནི་མཐའ་མ་དེ་ལ་དཀའ་ངལ་སེལ་ཐུབ་པའི་གི་དེ་འདྲའི་རེ་བ་ཞིག་ཆགས་བསྡད་ཡོད་རེད་ཞུ་ཡ་ཡིན་ལགས། ད་འདི་ནང་ལ་སྙིང་བསྡུས་ད་VTAG་ཟེར་དུས་ཙམ་པ་ཨ་ནི་ཁོ་འདི་ནང་ལ་མཉམ་ཞུགས་གནང་མཁན་ཚོ་གི་འགན་དང་ཨ་ནི་ལས་འགན་དེ་ག་རེ་ཆགས་ཀྱི་རེད་ཞུ་བ་ར་བྱས་ན། ཞུ་གཏུག་གི་ལས་འགུལ་ཁྱབ་བསྒྲགས་བཏང་ཡ་རེད། ད་ང་ཚོ་འགེངས་ཤོག་དང་འདི་ཚོ་ཚང་མ་བརྒྱངས་ཚར་བའི་གཞུག་ལ་ང་ཚོ་ཕར་ངོ་སྤྲོད་དང་ཚོགས་མི་ཚང་མ་ཕར་ཚུར་ངོ་སྤྲོད་བྱས་ཚོགས་པ་བཙུགས་ཚར་བའི་མཇུག་ལ་ཨ་ནི་ནང་ཁུལ་ཁོ་རང་ཚོ་གི་ཨ་ནི་སོ་སོའི་སོ་སོའི་གི་ད་རྒྱུན་ལས་ཟེར་བ་ར་འདི་བདམས་གནང་ཡ་རེད། འོས་བླུགས་བྱས་ཨ་ནི་རང་བཞིན་གྱི་འགོ་ཁྲིད་ད་བོད་པའི་གཞོན་སྐྱེས་ནང་ལ་རང་བཞིན་གྱི་འགོ་ཁྲིད་ཅིག་ཡོང་ཐུབ་ཡས་ཀྱི་སྡིངས་ཆ་འདྲ་བོ་ཅིག་ཆགས་བསྡད་ཡོད་རེད། དེ་ནས་འདི་ནང་ལོགས་ལ་འབྲེལ་ཡོད་དེ་ཚོ་ཨ་ནི་བོད་དོན་ཞུ་གཏུག་ཚན་པ་ཞིག་བྱས་འདི་ཆགས་བསྡད་ཡོད་རེད། འདི་མཉམ་དུ་ཨ་ནི་དོན་གཅོད་ཁག་ཨ་ནི་བྱས། དེ་ནས་འབྲེལ་ཡོད་གཞན་པ་ད་ང་ཚོ་ས་གནས་ས་གནས་སོ་སོ་ལ་བོད་དོན་སྤྱི་འཐུས་ཚོགས་པ་ཡོད་རེད་བ། ཁོ་རང་ཚོ་བྱས། དེ་ནས་ཨ་ནི་བོད་དོན་རྒྱབ་སྐྱོར་ཚོགས་པ། ཨ་ནི་གྲོས་ཚོགས་ཕྱི་རྒྱལ་གྲོས་ཚོགས་འཐུས་མི་ཚོགས་པ། དེ་ནས་བཙན་བྱོལ་བོད་མི་གི་བཙན་བྱོལ་གྲོས་ཚོགས་ཀྱི་འཐུས་མི་རྣམ་པ། ཚང་མས་མཉམ་དུ་ཨ་ནི་ནུས་པ་སྤུངས་རྗེས་ད་ཝི་ཊེག་གི་ས་གནས་ག་བ་ལ་ཆགས་ཡོད་ནའི་ཁོ་རང་ཚོ་ལ་མཐུན་འགྱུར་གནང་ཡ། ཕྱི་དྲིལ་ལས་ཁུངས་ནས་འདྲ་བོ་ཅིག་ཆ་བཞག་ན། ཡིག་ཆ་དང་ད་ཕ་གི་ལ་ཞུ་གཏུག་བྱེད་དུས་ཙམ་པ་ཞུ་གཏུག་བྱེད་ལ་ད་ད་གིན་གོང་དུ་གསུངས་པ་ནང་བཞིན་རེད། ཚང་མ་དང་བླངས་ཀྱི་ཕྱག་ལས་གནང་གི་ཡོད་དུས་ཙམ་པ། དུས་ཚོད་འདི་གམ་ཉམས་ཞིབ་གནང་ཡ་དང་འདི་ཚོ་གི་དུས་ཚོད་འདི་གམ་ཡོད་མ་རེད་བ། དུས་ཚོད་བཏང་ཐུབ་ཡ་གི་གནས་སྟངས་དེ་མེད་དུས་ཨ་ནི་བོད་མིའི་སྒྲིག་འཛུགས་ནས་ཕ་ནས་འདི་ཚོ་ཚང་མ་གྲ་སྒྲིག་བྱེད་བྱས། དང་ཞུ་གཏུག་གནང་ག་ཕེབས་དུས་ཙམ་པ་བརྗོད་གཞི་ག་རེ་ག་ལ་གནང་ཡ་ཡིན་མིན་འདི་དེ་ཡིག་ཆ་ཚང་མ་ཕྱི་དྲིལ་ལས་ཁུངས་ནས་གྲ་སྒྲིག་གནང་། དེ་ནས་ཕར་ཕུལ་ཡས་རེད་བ། སུ་སུ་ལ་ཞུ་གཏུག་བྱེད་ཀྱི་ཡོད་ནའི་འདི་དང་བརྗོད་གཞི་དང་འབྲེལ་ཡོད་ད་ག་རེ་ཡིན་ནའི་འདི་ཚོ་ཡིག་ཆ་ཚང་མ་ཕ་ནས་གྲ་སྒྲིག་གནང་ཡ་བྱས། འདི་འདྲ་ཆགས་བསྡད་ཡོད། ད་ཞུ་གཏུག་བྱེད་ས་དེ་སུ་སུ་ཟེར་ན་ཨ་ནི་འདི་ཚོ་ཆགས་བསྡད་ཡོད་རེད། ད་ཕན་སོ་སོའི་ལུང་པ་དང་ད་དེ་ད་ཨིན་སྐད་ཐོག་ལ་ལེ་ཝལ་ལོགས་ཀ་ལོགས་ཀ་ཆགས་འགྲོ་གི་ར། ཁ་ཤས་ལེ་ཝལ་ད་ཕེ་ཌ་རལ་ལ་འགྲོ་དགོས་ཡ། ཁ་ཤས་ལོ་ཀལ་ལེ་ཝལ་ད་དེ་ཚོ་ཆགས་བསྡད་ཡོད་རེད་ཞུ་ཡ་ཡིན། བོད་མིའི་སྒྲིག་འཛུགས་ཀྱི་གཞུང་འབྲེལ་དྲ་ལམ་tibet.net་དང་བོད་ས་ཨེ་ཤ་ཡ་ཐོག་ལ་གཟིགས་པ་ར་བྱས་ན་འགེངས་ཤོག་འདི་ཡར་ཐོན་ཡོང་གི་རེད། འདིའི་ནང་ལ་ནི་གཞུག་གུ་གཟིགས་རོགས་གནང་། འདིའི་ནང་ལ་གནས་ཚུལ་དང་ཨ་ནི་འགེངས་ཤོག་དང་འདི་ཞིབ་ཕྲ་འདི་ཕ་གིའི་ནང་ལ་ཡོད་རེད་ཞུ་ཡིན། ཨ་ནི་འདི་མིན་པའི་ཨ་ནི་གཞུག་གུ་འབྲེལ་བ་གནང་དགོས་ཡོད་ན་དྲ་ཁ་བྱང་འདི་བྱས་ལགས་འོང་། ཐུགས་རྗེ་ཆེ་གནང་། ད་ག་རང་མཚམས་འཇོག་བྱ་ཡིན། ཐུགས་རྗེ་ཆེ་གནང་། ད་ཁྱེད་རང་ཚོ་དེ་ཡི་དེ་ད་མི་རབས་གཞོན་པའི་གྲས་དེ་རེད། ཤེས་སོང་ང་། ད་ང་ཚོ་ཆ་བཞག་ན་ད་མི་རབས་རྒན་པ་རེད། ད་ག་ལེ་ག་ལེ་ཕར་རྫོགས་འགྲོ་གི་ཡོད་རེད། མི་རིགས་ཀྱི་འཐབ་རྩོད་ཟེར་ལབ་དུས། མི་རབས་གཅིག་གི་སྐད་ཆ་མ་རེད། མི་རབས་ནས་མི་རབས་འགྲོ་དགོས་ཀྱི་རེད། ད་ངའི་མི་རབས་འདི་ད་ག་ལེ་ག་ལེ་རྫོགས་འགྲོ་གི་རེད། ད་ཁྱེད་རང་ཚོ་མི་རབས་འདི་ད་གཞུག་གུ་ཐོན་མཁན་གྱི་མི་རབས་ཅིག་རེད། The 16th Kashag has initiated a new program called VTAG, that is Voluntary Tibet Advocacy Group. At this time, when the situation inside Tibet is very grave and that other issues have taken precedence over Tibet, it's time for particularly the young Tibetans to lead the Tibetan movement all around the world right now due to the social changes and the demographic changes that have been going within the Tibetan community. It's very, very essential that every single Tibetan should contribute to the Tibetan cause, and we are offering you this opportunity. Please do join the Voluntary Tibet Advocacy Group and make the issue of Tibet known to others all around the world. Thank you.